finds a home to find where she belongs. Mother's scared to leave her all alone. But she got time and she knows what to figure out. This ain't a dream, a place where it seems that love comes. So don't stay, you'll regret it all too much. Just wait. I'll find you someday. ཚོ་ནི་ང་ཚོ་ད་ལྟ་དེ་རྒན་ལགས་སུ་ཇ་ལགས་དུ་ཅ་ལག་ཚང་མ་བཀྲམ་ཚར་ཡོད། ཅ་ལག་ངས་ཁྱུག་ཅིག་སྟོན་རོགས། འདི་རྒན་ལགས་སི་ཊིམ་བྱས་དེ་རེད། སི་ཊིམ་བྱས་དེ་བྱས་རྒན་ལགས། པར་སོག་སི་མི་ཊར། འདི་རྒན་སེ་ནི་ཊའི་ཛར་ལི་ཊར་ལྔ་ལྔ་བྱེད་ཀྱི་རེད། ལགས། སེ་ནི་ཊའི་ཛར་བྱེད་རོགས། ཨ་ནི་འདི་ཐར་མལ་འདི་རེད་དོ་རྒན་ལགས། ཨ་ནི་འདི་ནེ་བུ་ལའི་ཛར་རེད་རྒན་ལགས། ཨ་ལེ། འདི་ནང་ལོགས་ལ་སྨན་འདྲ་བླུགས་ནས་འདི་ནང་ལོགས་ལ། འོ་འདི་ཡག་པོ་ཡོད་ལགས་སོ། འདི་ཡག་པོ་ཡོད་སོ། འདི་ཚང་ཆ་ཚང་ཅ་ལག་རེད། ཨ་ནི་རྒན་ལགས་ལ་ཅིག་ད་ཞལ་འདེབས་བཏང་མཁན་དེ་ཚོ་ལ་ཐུགས་རྗེ་ཆེ་ཡོད་རྒན་ལགས། སྐར་མ་གཅིག། ད་ད་ལྟ་དེ་སུ་ཇ་བོད་ཁྱིམ་སློབ་གྲྭའི་གི་ང་ཚོ་རྒྱལ་སྒོ་མདུན་དེ་ཡོད། ང་རྣམ་གྲོལ་བཀྲ་ཤིས། སློབ་གྲྭ་འདིའི་ཌི་རེག་ཊར་ཡིན། འདི་ང་ཚོ་ཀརྨ་ལགས་བྱས་སྨན་ཞབས་པ་རེད། བྱས་ཙང་ད་ལྟ་དེ་རྒྱལ་མཚན་ལགས་བརྒྱུད་བྱས་ང་ཚོ་སློབ་གྲྭ་ལ་ད་ལྟ་ཏོག་དབྱིབས་ནད་ཡམས་འདི་གི་ཆེད་དུ་དེ་ཞལ་འདེབས་ཕོན་ཆེན་པོ་ཞིག་འབྱོར་གནང་སོང་། དཔེར་ན་ཆ་བཞག་སོང་ན་ད་ལྟ་དེ་སི་ཊི་མར་དུ་འདི་ང་ཚོ་ད་དགོས་མཁོ་ཆེ་ཤོས་ཅིག་ཡིན། དེ་དེ་རིང་འདི་རག་སོང་། ཨ་ནི་ Pulse oximeter. Pulse oximeter ག་ལ་གང་འཚམ་ཅིག་འདུག་ཨ་ནི་ནང་བཞིན་འདི་རེད་ཤག་འདི། Surgical mask. སར་ཇི་ཀལ་མཱ་སཀ་དངོས་གནས་ཕན་ཐོགས་ཆེན་པོ་ཞེ་པོ་ཡོང་ཡ་རེད་ཤག་ཨ་ནི་ད་ནང་བཞིན་ང་ཚོ་དེ་ཐར་མོ་མི་ཊར་དེ་ཌི་ཇི་ཊལ་ཐར་མོ་མི་ཊར་དཔེ་འདྲ་ཞིག་ཡག་པོ་འདུག་ཨ་ནི་གྷི་ལོབ་དང་ང་ཚོ་སྨན་ཞབས་པ་དང་འདི་དུ་བ་ཅིག་ལས་ཀ་བྱེད་དགོས་ཡ་དེ་འདྲ་ཡོད་ན་དེ་ཚོ་ད་གང་ཚོ་ཆ་ཚང་། འདི་སེ་ནི་ཊའི་ཛར་འདུག་ནེ་བུ་ལ་ག་རེ་ཟེར་འདི། ནེ་བུ་ལའི་ཛར། ནེ་བུ་ལའི་ཛར་འདུག་འདི་གས་ཚང་མ་ད་ལྟའི་དུས་ཚོད་ལ་དངོས་གནས་དགོས་མཁོ་ཆེ་ཤོས་ཅིག་ཡིན། བྱས་ཙང་རྐང་རྒྱལ་མཚན་ལགས་ཀྱིས་སྣེ་ཁྲིད་པའི་ཐོག་ནས་ཨ་ནི་དེ་ང་ཚོ་སློབ་གྲྭ་ལ་ཞལ་འདེབས་གནང་མཁན་གྱི་དེ་ལྷན་རྒྱས་ཚང་མ་ལོ་ལ་ངས་དེ་རིང་སློབ་གྲྭའི་ལས་བྱེད་ཕྲུ་གུ་ཚང་མའི་ཚབ་ཞུས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལྟའི་ཆ་ལ་ང་ཚོ་སློབ་གྲྭའི་ནང་ལ་ལས་བྱེད་ཕྲུ་གུ་ཚང་མ་དངོས་གནས་ཐང་པོ་ཐང་རྐྱང་ཡིན། ད་དཀོན་མཆོག་གསུམ་ཐུགས་རྗེ་བཀའ་དྲིན་གྱིས་ད་ལྟ་སུ་བ་སྡུག་པ་ཅི་ཡང་བྱུང་མ་སོང་། ང་ཚོ་སློབ་གྲྭ་ནས་རྦད་སྒོ་བརྒྱབ་བྱས་ཟླ་བ་ཁ་ཤས་ཤིག་སྔོན་ནས་སྒོ་བརྒྱབ་བྱས་ད་ཕྱི་ཡི་ནང་འགྲོ་ཡ་ཡོད་མ་ནང་ཕྱི་ལ་འགྲོ་ཡ་མེད་ཙང་ང་ཚོ་ག་ལ་གང་འཚམ་ཅིག་མཁྲེགས་པོ་བྱས་པའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ང་ཚོ་འདི་ཚང་མ་ཐང་པོ་ཐང་རྐྱང་ཡིན་ཞུ་ཡ་ཡིན། ད་ཡང་མ་འོངས་པ་ལ་འདི་འདྲའི་ཛ་དྲག་བྱུང་སོང་ན་ཡང་འདི་ཚོ་དགོས་མཁོ་འདི་གས་དཔེ་གལ་ཆེན་པོ་རེད་ཤག་དེ་སྲིད་དུ་རྣམ་པ་ཚོས་དགོངས་པ་རྒྱ་ཆེན་པོ་བཞེས་བྱས་ཕྲུ་གུ་ལས་བྱེད་ཚང་མས་ཀྱི་འཕྲོད་བསྟེན་དང་བདེ་འཇགས་ཆེད་དུ་དེ་འདྲའི་ཞལ་འདེབས་གནང་བ་དེ་ང་ཚོ་སློབ་གྲྭའི་ཚང་མའི་ཚབ་ཞུས་ནས་ཐུགས་རྗེ་གནང་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡིན། ཨ་ནི་རྒྱལ་མཚན་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ཁ་སང་འདི་ཙམ་མ་རེད། ཁ་སང་ཡང་རྒྱལ་མཚན་ལགས་འདིར་ཕེབས་ང་ཚོའི་སློབ་གྲྭ་ལ་ཡང་འདི་འདྲའི་ནད་ཡམས་འདི་དང་འབྲེལ་བའི་གི་ཡང་དངོས་ཆས་ག་ལ་གང་འཚམ་ཞིག་འདུག་སེ་མ་ཞལ་འདེབས་གནང་སོང་། དེ་ཚོ་སྙིང་ཐག་པ་ནས་ཐུགས་རྗེ་གནང་རྒྱལ་མཚན་ལགས། ཨ་ནི་ཞལ་འདེབས་གནང་མཁན་ཚང་མ་ལོ་ལ་བཀའ་དྲིན་ཆེ་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ་རྒན་ལགས། ཡ་ཡ་རྒན་ལགས། ཡ་རྒན་ལགས་ཤོག་བཱའི་བཱའི། ཨོ་ཁེ། ད་ང་ཚོ་ད་ལྟ་སུ་ཇ་ལ་དངོས་གནས་དཔེ་ཡག་པོ་བྱུང་སོང་རོ། ཨ་ནི་ཅིག་གི་རྒན་ལགས་ངོས་ནས་དངོས་གནས་ད་ཅིག་གི་ཞལ་འདེབས་ཕུལ་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་སོང་རོ། ད་དེའི་རྗེས་ལ་ང་ཚོ་ད་ལྟ་ཁ་ཐུག་ཕར་གོ་པལ་པུར་འགྲོ་ཡ་ཡིན། གོ་པལ་པུར་ལ་ད་ལྟ་འདི་ནས་སུ་ཇ་ནས་བྱས་ནས་གོ་པལ་པུར་བར་དུ་ཆུ་ཚོད་1་དང་1 घंटा शायद लगेगा ना भाई? हाँ, 1 घंटा लग जाएगा। 1 घंटा, हाँ, ཆུ་ཚོད་1་འགོར་གྱི་འདུག་ར། ཨ་ནི་ཕར་འདུག་སྤྲད། ཨ་ནི་ཁོང་ཚོ་ཕར་འགན་འཛིན་ཐུག་ཨ་ནི་ཅ་ལག་དེ་ཚོ་རྩིས་སྤྲད། ཨ་ནི་ད་ག་རང་འདུག་བྱས་ནས་མཚམས་བཞག་ཡིན་རོ། གཅིག་ག་རེ་ལབ་སྙིང་བྲོ་སོང་ལབ་ན། དངོས་གནས་ད་འདི་ཟླ་བ་འདི་ས་ག་ཟླ་བ་རེད། རླབས་ཆེན་གྱི་ཟླ་བ་རེད། ཨ་ནི་ང་རང་ཡིན་ནའི་གཅིག་གི་ད་ཟླ་བ་འདི་ལ་དམིགས་བསལ་གྱི་ལས་ཀ་འདི་འདྲ་བྱེད་ཀྱི་གོ་སྐབས་རག་དུས་སྐབས་སུ་ལ་བསོད་ནམས་ཆེན་པོ་རེད་བསམ་གྱི་འདུག་མཉམ་དུ་ཨ་ནི་གཅིག་གི་ཞལ་འདེབས་གནང་མཁན་ཚང་མ་ལོ་ལ་ཨ་ནི་འདི་ཟླ་བ་འདི་འབུམ་འགྱུར་གྱི་ཟླ་བ་ས་ག་ཟླ་བ་ཡིན་དུས་སྐབས་སུ་ལ་དངོས་གནས་རྣམ་པ་ཚོས་ཀྱི་དངུལ་བཏང་ས་དེ་ནོར་མེད་ལབ་ནས་ཞུ་ཡ་ཡིན་རོ། འདི་ང་ཚོ་གོ་པལ་པུར་དུ་སྤྲད་བྱས། འདིའི་རྗེས་ལ་ངས་ཅ་ལག་ཁ་ཤས་སྒོ་ནས་མངགས་བཞག་ཡོད། འདི་ད་ལྟ་ང་ཚོ་གི་ལོ་ཝར་ཊི་སི་ཝི་དང་ལོ་ཝར་ཊི་སི་ཝི་དང་ཨ་པར་ཊི་སི་ཝི་ལ་དུ་སྤྲད་ཡིན་རོ། འོ་ད་ལྟ་ལག་ཤུ་རེད་ཟེར་ཏེ་ཧན་ཏེ་ཆ་ཤས། ཨོ་ཀེ། རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། ང་ཚོ་ཁ་ཐུག་གོ་ར་གོ་པལ་པུར་ལ་ཐུག་གོ། ལམ་ཁ་དཀྱིལ་མ་ལ་ཏིས་ཤིག་ངལ་གསོ་རྒྱག་ཡ་ན་ཇ་འགྲོ་ཇ་ཆུ་འགྲོ་བཏུང་རོགས། ཨོ་ཀེ། ལགས་སོ། वो आ गया रास्ता का बॉस। JCB, JCB करो। ले जाओ। ཨོ་ཁེ། ད་ང་ཚོ་ད་ལྟ་ཨ་ནི་གོ་པལ་པུར་ལ་སླེབས་སོང་། བྱ་ཤིང་རྩི་ཤིང་བསྐོར་བའི་གོ་པལ་པུར་སློབ་གྲྭ་ལ་སླེབས་སོང་། གོ་པལ་བྷས་ལ་སླེབས་ཡོང་གི། ཨ་ནི་ང་ཚོ་ད་ལྟ་ཨ་ནི་བོད་ཁྱིམ་གོ་པལ་པུར་ལ་ཡོད། སྔོན་མ་ངས་འཛིན་གྲྭ་11་12་ཐོན་ས་དེ་ད་ག་རང་ནས་ཡིན། སོང་ཙང་ཨ་ནི་ང་ཚོ་ད་ལྟ་དེ་ཅ་ལག་ད་ལྟ་ཅོན་ཏ་ར་ལ་བཀྲམ་ཡིན། སུ་ཇ་ལ་བཀྲམ་ཡིན། ད་ད་ལྟའི་རྗེས་ལ་ཨ་ནི་ང་ཚོ་དེ་གོ་པལ་པུར་ལ་སླེབས་ཡོད། འདུག་སེ་ཅ་ལག་མར་བཏོན་ཡིན། ལགས་སོ། ཨ་ནི་དེ་ལ་སློབ་གྲྭ་ཐོན་ཚར་གྱི་ཡིན་ན་ཝ་ཀོ་མེན་ནང་ལ་བྲིས་རོགས་བྱེད་རོགས། དེ་ནི་སློབ་གྲྭ་ལ་དྲན་ཤེས་མང་པོ་ཡོད་པ་དང་། ཨོ་ཁེ། ཅ་ལག་བཏོན་རོགས། འདི་ད་ལྟ་ཁོ་རང་ཚོ་ལ་ད་ལྟ་ནེ་བུ་ལའི་ཛར་རེད། དེ་པེ་ཀེ་ཊི་གཉིས་ཡོད་རེད། पूरा वो गीला कर दिया। དང་པོ་ཆའོ་དེ་སོ་དེ་བོ། ये है मेरा दोस्त। ང་ཚོ་གི་ཊོ་ནི་རེད། ཁོ་རང་ཨུ་རྒྱན། ཨུ་རྒྱན་ལགས་དེ་ད་ལྟ་དེ་སློབ་གྲྭ་ནང་ལོགས་དེ་ནང་ལོགས་འཛུལ་ནས་དོམ་འདྲ་བོ་ཆགས། ཨ་ར་ཨ་ར་ཚང་མ་ཤེས་འདུག་ད། བཙུན་མོ་ལགས་ཁོ་རང་དེ་རེད། ང་མཉམ་དུ་ངའི་རོགས་པ་རོ་འདི་ཐུག་སོང་། དགེ་རྩ་ལགས་ལ་ང་འདི་མེ་སེ་ཇི་བྱས་ཡོད་ར། དགེ་རྩ་ལགས་ཐུགས་རྗེ་གནང་། དངོས་གནས་ད་དགེ་རྩ་ལགས་ཀྱི་བྱ་བ་ལམ་འགྲོ་ད་ག་རེ་བྱ་བ་ག་རེ་བྱེད་རྒྱུ་དེ་དཔེ་ཡག་པོ་ད་རོ། ཨ་ནི་ད་ལྟ་ང་ཚོ་སློབ་གྲྭ་འགྲོ་བྱས་ཨ་ནི་སློབ་གྲྭ་གཞན་པ་བྱས་སློབ་གྲྭ་མིན་པ་ཚང་མ་ལ་ཨ་ནི། ཚང་མ་ལ་དངོས་གནས་ད་དཔེ་ཁོ་ར་ད་ག་ལ་བར། དངོས་གནས་རོགས་རམ་ཡག་པོ་བྱེད་འདུག་ཨ་ནི་ངས་གུས་པས་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཀྱི་དགེ་རྩ་ལགས་ལ། རོ། ཨོ་སུ་རེད། ཨུ་སུ་རེད། ཆ་རེད། ཕ་ཡི་གང་ལ་བཞག་ཡག་པོ་ཤོག་ཨ་ནི་འདི་བྱེད་རོགས། གང་ལ། ཕ་ཡི་ཅི་ཟུར་ཅི་ཡོད་ཕ་ཡི། ཨོ་ཁེ། ཨ་ནི་ད་ཅི་སྔོན་ནས་ངེད་ཀྱིས་ལབ་པ་ནང་བཞིན་གྱི་ཨ་ནི་ཞོགས་པ་ང་ཚོ་ད་ལྟ་བོད་ཁྱིམ་སུ་ཇ་ཅོན་ཏ་ར། ཨ་ནི་ད་ང་ཚོ་ད་ལྟ་བོད་ཁྱིམ་ཨ་ནི་གོ་པལ་པུར་ལ། ཨ་ནི་ང་རང་འདྲ་ཆ་བཞག་ན་སྔོན་མ་འཛིན་གྲྭ་11་12་ཐོན་ས་དེ་ཀྲིང་མོ་ཟ་ས་དེ་དེ་ནས་ཡིན་ར། ཨ་ནི་རྒན་ལགས་འདྲ་ཆ་བཞག་པ་ཡིན་ན། རྒན་སྐལ་བཟང་ཕུན་ཚོགས་རོ་རྒན་ལགས། ཨ་ནི་ང་ཚོ་སྔོན་མ་སློབ་གྲྭ་སྐབས་སུ་རྒན་ལགས་སྐལ་བྷི་ལགས་ལབ་ཡིན་ར། ང་ཚོ་ལ་ལོ་ཟླ་ཤོད་སྐབས་སུ་ལ་རྒན་ལགས་ང་ད་ལྟ་ཨང་རྩིས་འདུག་སེ་ལབ་ཡོད་རོ། ཨ་ནི་རྒན་ལགས་ཐུག་ནས་དཔེ་དགའ་པོ་བྱུང་སོང་། མཉམ་དུ་དེ་ལགས་སེ། ལགས་སེ། དང་པོ་དེ་ང་རྒྱལ་མཚན་ལགས་དངོས་གནས་ཁོ་རང་ང་དཔེ་མི་སྲིད་ད་རེས་ང་ཐོབ་རྒྱག་ཁོབ་རྒྱག་དཔེ་དེ་སེམས་ནང་ལ་ཡ་ཁྱེད་རང་རེད་བསམ་མ་སོང་ད། དངོས་གནས་ཁོ་རང་ད་ཐོབ་རྒྱག་ཁོབ་རྒྱག་ཁྱེད་རང་འདུག་བྱས་པ་ད་དོམ་པ་ངོ་ཤེས་ཤེས་དེ་ཁ་རེ་དེ་དཔེ་ད་བྱས་དུས་ག་ལ་ཡ་ཁ་རེ་དེ་གི་རྒྱལ་མཚན་ལགས་རེད་དོ། འདི་ལ་དུས་ག་ལ་ད་ལྟ་སྔོན་ལ་ཡང་ངོ་སྤྲོད་ཞུས་པ་ནང་བཞིན་གྱི་ཏན་ཏན་ད་སློབ་ཕྲུག་དང་གི་བསླབ་པ་སློབ་གཉེར་གྱི་འབྲེལ་བ་འདི་དངོས་གནས་དཔེ་མི་སྲིད་ད། སེམས་ནང་ལ་ད་རེས་ལྷག་པར་དུ་དངོས་གནས་དེ་འདྲའི་ཅིག་གི་ཕན་ཐོགས་ཀྱི་ཐོག་ལ་ཡ་ད་ཅིག་གཞན་ཕན་སྒྲུབ་ཡས་ཀྱི་སྐྱབས་མགོན་རིན་པོ་ཆེ་གི་ད་དངོས་གནས་དགོངས་པའི་ནང་ནས་དགོངས་པའི་དཔྱད་གཞི་གཙོ་བོ་དེ་བཅངས་བྱས་རྣམ་པ་ཚོ་འདུག་སེ་གནང་ཡས་དེ་དངོས་གནས་བྱིན་རླབས་ཆེན་པོ་དང་ཏན་ཏན་ང་ལ་ཡ་དཔེ་མི་སྲིད་དགའ་བོ་བྱུང་སོང་ཟེར་བྱས། ང་དང་ང་འདྲ་བའི་གི་ད་ཁྱེད་རང་ལ་ཡ་ད་ལྟ་བར་དུ་སློབ་གསོ་གནང་མཁན་རེད། ཕ་མ་རེད། ད་སྤུན་ཀྱག་རེད། དགེ་རྒན་རེད། དེ་ཚོ་ཚང་མས་གི་ཏན་ཏན་ཡག་པོ་ཅིག་སོ་སོ་སོ་གི་ནུས་པ་དེ་འདྲ་ཅིག་གཞན་ཕན་གྱི་ཐོག་ལ་ཡ། ཨ་ནི་ད་རིང་དེ་རྒྱལ་མཚན་ལགས་ལ་ཡ་ཨ་ནི་ད་ལྟ་ད་བརྙན་འཕྲིན་གྱི་བརྒྱུད་ནས་མར་བསྟན་གནང་སྐོར་དེ་ལ་ཡ་ཨ་ནི་ཕྱག་རོགས་གནང་མཁན་ཚང་མ་ལ་ཞལ་འདེབས་ཕུལ་མཁན་ད་ལྟ་ང་ཚོ་དེ་ཚོ་ཅ་ལག་དེ་ཚོ་འདུག་ང་ཚོ་ལ་རག་སོང་། རྒྱལ་མཚན་ལགས་སྐུ་མཁྱེན་འདི་གྲངས་ཀ་ག་ཚད་ག་ཚད་ཡོད་ན་གཅིག་གིས་གསུངས་བཞག་ན། གྲངས་ཀ་འདི་རྒན་ལགས་འདི་ཨོག་སི་མི་ཊར་རེད། ཨོག་སི་མི་ཊར་དྲུག་ཡོད། ལགས་སེ། ཨོག་སི་མི་ཊར་དྲུག་བྱས། ཨ་ནི་ལག་ཤུབས་དེ་འདྲའི་པེ་ཀེ་ཊི་ལྔ་ཡོད། ལགས་སེ། ཨ་ནི་ནེ་བུ་ལའི་ཛར་གཉིས་ཡོད། ནེ་བུ་ལའི་ཛར་གཉིས་བྱས། ཨ་ནི་སི་ཊིམ་བཞི་ཡོད། སི་ཊིམ་བཞི་བྱས། ཨ་ནི་ཐར་མོ་འདི་ཐར་མོ་མི་ཊར་རེད། ང་ཚོ་གི་གློག་གི་ལྟ་ཡ་འཇོག་གི་ལ། ཨ་ལེ་ལེ་ལེ་ལང་ལང་། འོ་འདི་འདྲ་དྲུག་ཡོད། ཨིན་ཕ་རེ་ཌི་རེད་བ། དྲུག་ཡོད། ལགས་སེ་ལགས་སེ། ཨ་ནི་ཁ་རས་དེ་འདྲའི་པེ་ཀེ་ཊི་ བདུན་ཡོད་གི་ལ། ཨ་ལེ་ལགས་སེ། ཨ་ནི་ད་ག་རང་ཆགས་ཀྱི་འདུག་གཙོ་བོ་དེ། ཨ་ནི་འོ་སེ་ནི་ཊའི་ཛར་དེ་ལ། ཨོ་སེ་ནི་ཊའི་ཛར་ལི་ཊར་གཉིས་བྱེད་དགོས་དེ། ཐུགས་རྗེ་གནང་། གཉིས་ཡོད་གི། བཀའ་དྲིན་ཆེ། ལགས་སེ། བཀའ་དྲིན་ཆེ། ཨ་ནི་ད་རིང་འདི་གི་བརྙན་ཐུང་འདི་གི་བརྒྱུད་ནས། བརྙན་ཐུང་འདི་གི་བརྒྱུད་ནས་ཨ་ནི་ད་ལྟ་རྒྱལ་མཚན་ལགས་དང་རྒྱལ་མཚན་ལགས་གཙོས་པའི་གི་ད་ལྟ་རྒྱབ་ལོགས་ལ་ཡ་ད་བཞུགས་བྱས་དངོས་གནས་མིང་མ་སྨོས་བྱས་ད་འདི་ཚོ་དངོས་གནས་ད་ལྟ་དཀའ་ངལ་ཅན་གྱི་ཛ་དྲག་གི་དུས་ཚོད་འདི་འདྲ་ཅིག་ལ་ཡ་ཕྱག་རོགས་གནང་ཡ་དེ་ད་ཧ་ལས་པའི་གི་ངས་ལས་བྱེད་རེད་སློབ་ཕྲུག་རེད་ཡོངས་ཀྱི་ཚབ་ཞུས་བྱས་གསན་གཟིགས་གནང་མཁན་ཚང་མ་ལ་ཡ་ད་ལྟ་འདིའི་ནང་ལ་ཡ་རྒྱབ་སྐྱོར་གནང་མཁན་ཤུགས་ཆེན་པོ་ཡོད་རེད། ཨ་ནི་ཐུགས་རྗེ་གནང་ཞེས་ཅིག་ཞུ་ཡ་དང་སྦྲགས། མཉམ་དུ་ལ་ཡ་ད་ལྟ་ང་ཡང་ད་རྒྱལ་མཚན་ལགས་མ་འབྱོར་གོང་ནས་ཡང་དེ་ཁ་ཚིག་དེ་འདི་ཁ་ཤས་ཅིག་འབྱོར་སོང་། འདི་ང་ཚོ་གོ་པལ་པུར་བོད་ཁྱིམ་སློབ་ཟུར་ཚོགས་པའི་ད་ལྟ་ད་ཚོགས་གཙོ་གཡུང་དྲུང་ལགས་རེད། འཆི་མེད་གཡུང་དྲུང་ལགས་རེད། ད་ལྟ་ལྡི་ལི་ལ་ཡང་གནས་སྡོད་ད་ལྟ་ཁྲིམས་ཞིབ་ཀྱི་ལས་ཀ་གནང་གི་ཡོད་རེད། དེ་བྱས་ཙང་ཁོ་རང་གིས་ད་ཁོང་ཚོའི་ཚོགས་པ་ད་ལྟ་ང་ཚོ་གོ་པལ་པུར་སློབ་ཟུར་བྱས་བྱས་ཨ་ནི་ཁོ་རང་ཡང་ད་ཚུད་བསྡད་ཀྱི་འདུག་ལོ་གཉིས་འདི་ནང་ལ་ཕྱག་རོགས་ག་ས་ཅིག་སྔོན་མ་སློབ་སྦྱོང་བསླབ་པ་སློབ་གཉེར་དེ་ནས་བྱས་པ་སོང་ཙང་ཡང་ཉེ་པོ་ཆུང་ཆུང་ཅིག་ད་ཁོ་རང་བཞིན་གྱིས་ཡོད་རེད། ཡིན་ནའི་དེ་ཤུགས་ཆེ་དེ་ཏན་ཏན་ད་ཆ་བོད་ཁྱིམ་ལ་ཡོད་རེད་བསམ་གྱི་འདུག་གང་ལྟར་ངས་ཀྱིས་ད་རེས་འདི་བརྙན་འཕྲིན་བརྒྱུད་ནས་ངས་འདི་ཞུས་བཞག་འགྲིག་གི་རེད་བ་ལ། རེད་རེད། ཁོ་ནི་བཀའ་དྲིན་ཆེ་བྱས་བྱས་སློབ་ཟུར་ཚོགས་པ་ལ་ཡ་ཨ་ནི་ད་ལྟ་མང་པོ་ཅིག་འབྱོར་སོང་། ཨ་ནི་འདི་ཚོ་ང་ཚོ་བསྔོ་རྒྱུ་ཡིན། གང་ཡིན་ཟེར་ན་ང་ཚོ་ད་ལྟ་ཅ་ལག་སླེབས་པ་དེ་ཚོ་དེ་ལ་ཡ་བཞག་བྱས་སྔོན་ལ་ཡ་ཉི་མ་ཁ་ཤས་འདུག་བཞག་ན་མ་གཏོགས་ད་ང་ཚོའི་འདིའི་ནང་ལ་ཡ་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་ང་རང་ཚོ་ལས་བྱེད་སློབ་ཕྲུག་ཚང་མ་ད་ལྟ་དེ་ལ་ཡ་བསྡད་ཐག་ཆོད་བྱས་བྱས་ད་ལྟ་བར་དུ་འདུག་བསྡད་ཡོད། ད་དུང་ཡིན་ནའི་ང་ཚོ་བརྩོན་འགྲུས་ད་ག་རང་ཞུ་གི་ཡོད། ཨ་ནི་གཅིག་གི་ང་ཚོ་ནད་ཡམས་འདི་མ་ཡོང་ཡ་གི་ཉུང་རུ་བཏང་ཡ་མ་གཏོགས། ཉེན་ཁ་ཡོང་ས་ཉུང་རུ་བཏང་ཡ་མ་གཏོགས་ཉེན་ཁ་གཅིག་གི་མེད་པ་ད་རྩ་བ་ཉིད་ནས་བཟོ་ཐུབ་ཀྱི་ཡོད་མ་རེད་བ། ཡིན་ནའི་ང་ཚོ་ཉེན་ཁ་ཉུང་རུ་བཏང་ཡ་དཔེ་བཞག་ན་ང་ཚོ་རྒྱལ་སྒོའི་གི་མདུན་ནས་ཡོང་དུས་ག་ལ་ཡ་ཨ་ནི་གཅིག་དུག་རྫས་འདི་བྱས་རེད། ཅ་ལག་ག་འདྲ་ཅིག་སླེབས་པ་ཡིན་ནའི་ཕ་མའི་སྐུ་སྐྱོར་ང་ཚོ་ད་འདི་བརྒྱུད་ནས་སྐུ་མཁྱེན་ཕ་མ་ཚོ་ལ་ཡ་ད་ལྟའི་ཆ་ལ་ཡ་ཨ་ནི་གཅིག་གི་སྤུ་གུ་ལ་ཡ་བསྐུར་ཡ་དེ་འདྲ་སྦྲག་གི་ཐོག་ནས་མ་བསྐུར་ན་ཡག་པོ་འདུག་བྱས་བྱས་ང་ཡང་འདི་གི་བརྒྱུད་ནས་ཞུ་ན་ཞུ་ཡས་ཀྱི་དེ་འདྲ་འདོད་པ་ཅིག་བྱུང་སོང་། ཨ་ནི་བསྐྱར་དུ་ངས་དེ་ལ་ཡ་ད་ལྟ་བོད་ཁྱིམ་སློབ་ཟུར་ཚོགས་པ་ང་ཚོ་གོ་པལ་པུར་སློབ་ཟུར་ཚོགས་པ་ལ་ཡ་ཨ་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ་བྱས་བྱས་ཨ་ནི་བསྐྱར་དུ། ཨ་ནི་ཁྱེད་རང་ཡ་དངོས་གནས་སོང་བཀའ་དྲིན་ཆེ་ཐུགས་རྗེ་གནང་ཟེར་བྱས་ཏན་ཏན་ངས་ལས་སློབ་ཡོངས་ཀྱི་ཚབ་ཞུས་བྱས་རྣམ་པ་ཚོ་ད་ལྟ་བར་དུ་ཅིག་གཞན་ཕན་སྒྲུབ་ཡས་ད་ལྟ་དཀའ་ངལ་ཅན་འདི་འདྲས་ཅིག་བར་ལ་ཡ་རྣམ་པ་ཚོ་གི་རྒྱུ་དཔལ་འབྱོར་གྱི་ཐོག་ནས་ཨ་དྲ་དུས་ཚོད་བཏང་བྱས་ད་རྒྱལ་མཚན་ལགས་ཡིན་ན་ཁོ་རང་གཟུགས་པོ་དངོས་སུ་དེ་བཅར་བྱས་འདུག་ཕུལ་ག་བཅར་བ་དེ་ཧ་ལས་ཀྱི་བཀའ་དྲིན་ཆེ་ཐུགས་རྗེ་གནང་ཞུས་བྱས་སྙིང་དབུས་ནས་ངས་བཅོས་མིན་གྱི་བཀའ་དྲིན་ཆེ་ཞེས་བྱས་ཞུ་ཡས་ཡིན། ཐུགས་རྗེ་ཆེ་གནང་། དངོས་གནས་བྱས་ན་ཅིག་མཐའ་མེད་རེད་འདུག་སྟེ་ད་ཡང་ནད་ཡམས་འདི་གི་ཅིག་གི་ལའོ་ཅིག་གི་བར་ཐག་བྱས་བྱས་སྤྱི་ཚོགས་བར་ཐག་འདི་བཞག་དགོས་དུས་ག་ལ་ཡིན་ནའི་སྙིང་ཉེ་པོ་ཡོད་ཞེས་བྱས་ང་འདི་ཞུ་ཡས་ཡིན། བཀའ་དྲིན་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཏག་ཏག་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ཨ་ནི་ང་ཚོ་ད་ལྟ་དེ་ཨ་ནི་ཁོ་གོ་པལ་པུར་ལ་ད་ལྟ་ཅ་ལག་སྤྲད་དེ་ཆ་ཚང་ཅིག་སྤྲད་ཚར་ཡིན་རོ། ལགས་སོ། ཨ་ནི་ད་འདི་གི་རྗེས་ལ་ད་ང་ཚོ་གི་ལས་གཞི་ད་ད་ལྟ་དེའི་བརྙན་ཐུང་བར་དུ་ད་ག་རང་ཡིན། ཨ་ནི་མ་འོངས་པ་ད་ང་ཚོ་རྡ་ཤོད་དང་རྡ་སྟེང་ཆ་ཚང་ལ་འདུག་ང་ཚོ་བོད་ཁྱིམ་ཆ་ཚང་ལ་འདུག་སྐོར་ར་རྒྱག་གི་ང་རང་གི་འཆར་གཞི་ཡོད། རྣམ་པ་ཚོ་རྒྱབ་སྐྱོར་མུ་མཐུད་ནས་བྱེད་རོགས་གནང་ལབ་ཞུ་ཡ་ཡིན། ཨོ་ང་གཅིག་གིས་ཞུས་ན་འགྲིག་རེད། རེད་ཡིན་ད་ཡིན། དངོས་གནས་སོང་རྒྱབ་སྐྱོར་ད་ཞུས་པ་མ་གཏོགས་དངོས་གནས་སོང་ད་ལྟ་ཨིན་སྐད་ནང་ལ་ཕ་གི་ནང་ལ་སླེབས་མེད་དྲིལ་བུ་སླེབས་མེད་རེད་རེད་བ། དེ་ཚོ་ཨོ་སབ་སི་ཀ་རེབ་ལབ་ཡ་ད་འདི་ཚོ་དཀོན་མཆོག་གནང་རོགས་གནང་། དཔེ་མི་སྲིད་འདི་ཚོ་གི་ཐོག་ནས་ཨ་ནི་ག་ཚོད་ཅིག་རྒྱ་ཆེན་པོ་སྤེལ་ཐུབ་པ་ཡིན་ནའི་ཨ་ནི་རྣམ་པ་ཚོ་ལ་ཡ་དངུལ་འདི་འདྲ་བྱུང་བ་འདི་ཨ་ནི་འདི་འདྲས་ཀྱི་གཞན་ཕན་སྒྲུབ་ཡས་ཀྱི་དགོངས་པ་ཅིག་བཞེས་དུས་ག་ལ་ཧ་ལས་ཀྱི་ཨ་ནི་རྣམ་པ་ཚོ་ང་ཚོ་ནམ་རྒྱུན་དུ་ནས་སྨོན་ལམ་ད་ག་རང་རྒྱག་གི་རེད། ད་ལྟ་སྦྱིན་བདག་གནང་མཁན་དང་ཚང་མ་ལ་ཡ་ཨ་ནི་སྦྱིན་བདག་མངའ་ཐང་རྒྱས་པ་ཤོག་ལོངས་སྤྱོད་ཕུན་སུམ་ཚོགས་པ་ཤོག་སྐུ་གཟུགས་བདེ་ཐང་ཡོང་བ་ཤོག་ཟེར་བྱས་སྐུ་གཟུགས་བདེ་ཐང་ཡོང་པ་ཡིན་ན་ཏན་ཏན་གཞན་ཕན་སྒྲུབ་ཡས་ལ་ཡ་ནུས་པ་ཆེར་འགྲོ་གི་རེད་ཟེར་བྱས་ཨ་ནི་བསྐྱར་དུ་སྐུ་མཁྱེན་ལའིཀ་སབ་སི་ཀ་རེབ་ག་རེ་གནང་ཡོད་ན་ཚང་མ་ལེམ་བཞག་རོགས་གྱིས། ལེམ་བཞག་རོགས་གྱིས། ཐུགས་རྗེ་གནང་། ལགས་བཀའ་དྲིན་ཆེ་གི་ལགས། བཀའ་དྲིན་ཆེ་དངོས་གནས། ཨོ་ཁེ། ད་ང་ཚོ་དེ་དཔེ་ཡག་པོ་བྱུང་སོང་། གོ་པལ་པུར་ལ་ད་ལྟ་ཅ་ལག་ཆ་ཚང་སྤྲད་སོང་། ཨ་ནི་རྒན་ལགས་རྒན་སྐྱིད་པ་ལགས་ཡི་ངོས་ནས་བཀའ་སློབ་ཟབ་ཅིང་རྒྱས་པ་འདུག་སེ་གནང་སོང་རོ། ལགས་སོ། ཨ་ནི་ད་ང་ཚོ་འདི་ནས་ཡང་ཁ་ཐུག་ཐོན་འགྲོ་ཡ་བྱེད། ཧ་རོ་གི་ཆུ་རག་མ་སོང་ཅི་སོང་། पानी भी मिला आज, पानी भी नहीं मिला आज हम दोनों को तो। हाँ, पानी और जूस कुछ भी सब बंद है ना। ཆ་ཚང་ཅིག་སྒོ་བརྒྱབ་འདུག་རོ། ཡིན་ནའི་ལས་དོན་དེ་འདྲས་སྒྲུབ་པ་དེ་དངོས་གནས་དགའ་སྤོབས་འདུག་རོ། ཨ་ནི་རྣམ་པ་ཚོ་ཞལ་འདེབས་སྤྲད་མཁན་ཆ་ཚང་ལ་ཐུགས་རྗེ་ཆེ་ལབ་ཡིན་རོ། ཨ་ནི་གོ་པལ་པུར་ཐོན་འགྲོ་གི་ཡོད་ད་དེ་ནི་ཡ། ལགས་སོ། ཨ་ནི་ཡག་པོ་བྱུང་སོང་། དེ་རིང་གི་འབུམ་འགྱུར་གྱི་ཟླ་བ་ས་ག་ཟླ་བ་རོ། ད་དེའི་རྗེས་ལ་ཨ་ནི་ང་ཚོ་ད་ལྟ་རྡ་ཤོད་དང་རྡ་སྟེང་ལ་ཡ་འདུག་བྱས་ནས་ ཨ་ནི་ཅིག་ཅ་ལག་ད་ག་རང་ཅིག་འདུག་སེ་སྤྲད་ཀྱི་འཆར་གཞི་ཡོད་རོ། རྣམ་པ་ཚོ་རྒྱབ་སྐྱོར་མུ་མཐུད་ནས་བྱེད་རོགས་བྱེད། ཨ་ནི་ཞེ་དྲག་གི་ལབ་ཡ་མི་འདུག་ཡ་ཁ་ཐུག་མདང་ལི་རོ་ཨ་ཐུག་རོ། ང་གོ་པལ་པུར་ལ་སྔོན་མ་ང་ཡིན་དུས་སྐབས་སུ་ལ་ད་ད་ལྟ་ལ་ནི་འགྲིག་གི་ཡོད་ཀྱི། ང་ཚོ་དེ་ནི་ཕྱོགས་གཏོགས་ཀྱང་ཞེ་པོ་ལེན་མྱོང་། དེ་ནི་རྒྱབ་ནི་ལེ་རོ་བ་ལ་མེ་གི་ཐུག་པ་བཏུང་ས་ཅོ་ཅ་མན་ཅ་མན་ལ་ནི་འོ་འདི་ལ་ཞེ་པོ་ལེན་མྱོང་རོ། ཨ་ནི་དྲན་ཤེས་མང་པོ་བྱུང་ཡོད། ང་ཚོ་གི་སྐྱིད་པོ་བྱུང་རྒྱུ་ད་ཨ་ནི་ད་ག་ནང་བཞིན་གྱི་སློབ་སྦྱོང་སྦྱང་རྒྱུ་ད་ག་ནང་བཞིན་གྱི་ད་ཅིག་གི་རྩེད་མོ་རྩེ་རྒྱུ་དྲན་ཤེས་དཔེ་མང་པོ་ཡོད་རོ། དངོས་གནས་གོ་པལ་པུར་སློབ་གྲྭ་དེ་ཨ་ནི་གཞན་དང་མ་འདྲ་བ་འདྲ་བོ་ཅིག་མཐོང་གི་འདུག་རོ། ངེད་ཀྱི་བྱ་ཤིང་རྩི་ཤིང་བསྐོར་བའི་ལ་ཡ་དེ་དངོས་གནས་རེད་ཟེར་དེ་རྒྱབ་ཚང་མ་བྱ་ཤིང་རེད། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ། ཨ་ནི་གོ་པལ་པུར་ནས་ཡིན་མཁན་སློབ་ཟུར་ཡིན་པ་ཡིན་ན་ཨ་ནི་བ་དེ་ལ་ང་ནི་གོ་པལ་པུར་ཡིན་ཟེར་ན་སློབ་ཟུར་ཡིན་ཅི་མིན་ཅི་བྲིས་རོགས་བྱེད། ཨ་ནི་ད་ག་རང་བཞག་ཡ་ཡིན། ཡ་ཐུག་རོགས། ནང་ལ་ཁ་ཐུག་ཐུག་འོ་ཚང་མ་ལ། ཨོ་ཁེ། ཨ་ནི་འདུག་བྱས་ནས་ནང་ལ་བདེ་པོ་ཐང་པོ་ཅིག་འབྱོར་སོང་། ཨ་ནི་གཟུགས་པོ་བཀྲུས་དུག་ལོག་ཚང་མ་བརྗེས་ཡིན་རོ། འདི་ཡང་གལ་ཆེན་པོ་རེད་ད། ལགས་སོ། ཨ་ནི་ད་དེ་རིང་གི་ང་ཚོའི་གི་བོད་ཁྱིམ་ཊི་སི་ཝི་སུ་ཇཱ་གོ་པལ་པུར་ཨ་ནི་ང་ཚོའི་གི་ཤེས་རིག་སློབ་གྲྭ་འདི་ལ་ད་ལྟ་སྤྲད་དགོས་ཡ་ཅིག་ཡོད་རོ། འདི་ཆ་ཚང་ཅིག་སྤྲད་ཚར་ཡིན་རོ། ད་འདི་སྔོན་ངས་ལབ་པ་ནང་བཞིན་གྱི་ངེད་ཀྱི་ད་ལྟ་ཅ་ལག་འདི་ཚོ་ལ་འགྲོ་སོང་འདི་11496་འགྲོ་སོང་རོ། འདིའི་སྒང་ལ་དེ་རིང་གི་ད་ལྟ་མོ་ཊ་ཊེག་སི་ཡར་མར་འགྲོ་ཡ་ཞིག་འདུག་འདི་1500་བྱས། ཨ་ནི་ཁྱོན་བསྡོམས་102996་འདུག་བྱས་ནས་ད་ངེད་ཀྱི་དངུལ་སོང་ཅིག་ཡོད་རོ། འདུག་སེ་འགྲོ་རེད། ཨ་ནི་ད་དུང་ངའི་ལག་པ་ལ་ཨ་ནི་སྟོང་ཕྲག་30་ཙམ་ཞིག་ལྷག་ཡོད་རོ། འདི་སྒང་ལ་ད་དུང་ཁ་སང་ངེད་ཀྱི་ད་ཟླ་ཤོད་དང་ཟླ་སྟེང་ལ་ཡང་ཅ་ལག་འདུག་སེ་མངགས་ཚར་བ་ཡིན་རོ། ཉི་མ་ཁ་ཤས་ཅིག་སླེབས་ཀྱི་འདུག་འདི་སླེབས་ཚར་བའི་རྗེས་ལ་ཡང་འདུག་སེ་ཕར་ཁོ་རང་ཚོ་ལ་འདུག་སེ་སྤྲད་ག་འགྲོ་ཡ་བྱེད། ཨ་ནི་རྣམ་པ་ཚོ་ག་འདྲ་བྱུང་སོང་། དེ་རིང་གི་བརྙན་ཐུང་འདི་དེ་ཞིག་གི་ལྟ་དུས་སྐབས་སུ་ལ་མཉེས་པོ་འདྲ་བྱུང་ཡོད་ན་ཡིན་གཅིག་མིན་གཅིག་ད་ལྟ་འོག་དེ་ལ་དགའ་རྟགས་སྤྲད་ས་ཅིག་ཡོད་རེད། འོན་ཏེ་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་ལབ་ཞུ་ཡ་བྱེད། མཐའ་མ་དེ་ལ་བསྐྱར་དུ་ཨ་ནི་ང་ལ་ད་ལྟ་རྒྱབ་སྐྱོར་བྱེད་མཁན་ཞལ་འདེབས་བཏང་མཁན་དངུལ་གྱི་རོགས་སྐྱོར་བྱེད་མཁན་ཆ་ཚང་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཞུ་ཡ་ཡིན། ད་ལན་གྱི་འབུམ་འགྱུར་ཟླ་བ་དེ་ལ་རྣམ་པ་ཚོས་ཀྱི་སྒོར་མོ་1་བསྐུར་ཡོད་ན་འདི་སྒོར་མོ་1་འདི་100000་ཆགས་ཀྱི་ཡོད་རེད་ད་ལན་ཚོ། རྩེད་མོ་རྩེ་རོ། ཨ་ནི་ད་ག་རང་ཡིན། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་བརྟན་ཐུབ་པ་དང་ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ཨ་ནི་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། འདི་གི་རྗེས་ཀྱི་བརྙན་ཐུང་འདི་ཡིན་གཅིག་མིན་གཅིག་བཟོ་རེ་བྱས། ང་ཚོ་སྦིར་ལ་ད་ན་ཡང་མི་གྲགས་ཅན་ཅིག་སླེབས་ཤག་རོ། ཚོགས་པ་གྲགས་ཅན་ཅིག་འདི་ངས་ད་ལྟ་ལབ་ཀྱི་མིན། རྗེས་ལ་གཟིགས་རོགས་བྱེད་རོ། རྣམ་པ་ཚོ་ཚང་མ་ལྕགས་པོ་ཞུ་རོགས་བྱེད། ག་པར་བཞུགས་ཡིན་རོ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།